བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ལོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། བྱང་ཨ་རིའི་ནུབ་ཀྱི་འདུ་འཛོམས་Midwest Meet འདི་ས་གནས་མི་ནི་སོ་ཊ་ལ་ཚུགས་ཀྱི་ཡོད་རེད། སྤྱི་ཟླ་6པའི་ཚེས་30ནས་སྤྱི་ཟླ་7པའི་ཚེས་3གྱི་བར་ས་གནས་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་གི་འགོ་ཁྲིད་གནང་གི་ཡོད་རེད། ད་ལོའི་ནུབ་ཀྱི་འདུ་འཛོམས་Midwest Meet ཐེངས་25གི་གོ་དོན་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་དང་མཛད་འཕྲིན་སྲུང་བརྩི་ཡིན། ཉིན་གུང་སྐབས་རྩེད་མོ་འདྲ་མིན་གྱི་འགྲན་བསྡུར་དང་། དགོང་མོ་གཞས་སྣ་འཁྲབ་སྟོན། སྒོར་གཞས། མཚན་ཚོགས་བཅས་གྲ་སྒྲིག་བྱེད་ཀྱི་ཡོད། གཞས་སྣ་འཁྲབ་སྟོན་ཉིན་དང་པོ་Mega Concert ནང་དམངས་ཁྲོད་ཀྱི་དགའ་པོ་གནང་བའི་གཞས་པ་གཞས་མ་གྲགས་ཅན་མང་པོ་ཡོད། ཁེ་ན་ཌ་ནས་ལྷ་མོ་མཚོ། ཤི་ཁ་གོ་ནས་ཀུན་བཟང་དང་དཔལ་ལྡན། ང་རང་ཚོའི་ས་གནས་ཀྱི་གཞས་པ་ཕུར་བུ་ཁྲི་རྣམ་རྒྱལ་བཅས་ཡོད། རྩེད་མོའི་འགྲན་བསྡུར་རྐང་རྩེད་སྤོ་ལོ་དང་བུ་དང་བུ་མོ་གཉིས་ཀའི་Basketball འགྲན་བསྡུར་དང་Golf། ཡང་ད་ལོ་ཐེངས་དང་པོ་Cricket འགྲན་བསྡུར་གོ་སྒྲིག་ཞུ་གི་ཡོད། དེ་མ་ཟད་བྱ་དགའ་ཡང་ཆེན་པོ་ཡོད། བྱས་ཙང་བཙུན་མའི་རུ་ཁག་ཚོ་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་རྣམས་ནས་ང་ཚོ་ཚོགས་པའི་དྲ་རྒྱ་དང་ངོ་དེབ་Instagram ནང་འབྲེལ་བ་གནང་རོགས་གནང་། བྱས་ཙང་ད་ལོའི་ནུབ་ཀྱི་འདུ་འཛོམས་Midwest Meet ཐེངས་25ལ་བྱང་ཨ་རི་ནང་ལ་ཁྱོན་ཡོངས་པའི་བོད་མི་ཚང་མ་མཇལ་བའི་རེ་བ་ཡོད། མགྱོགས་པོ་མཇལ་ཡོང་། བཀྲ་ཤིས་བདེ་ལེགས།